སློབ་ཚན་གཉིས་པ་སྒྱུར་རྩིས་དང་བགོད་རྩིས། གཟིགས་ཨ། སྒྱུར་རྩིས་དང་བགོད་རྩིས་སློབ་ཚན་འདི་སྦྱང་བའི་སྐབས་ལ་ང་ཚོ་ག་རེ་ག་རེ་དོ་སྣང་བྱེད་ཀྱི་རེད། ག་པར་དོ་སྣང་བྱེད་ཀྱི་རེད་ལབ་པ་ཡིན་ན། དང་པོ་དེ་ང་ཚོའི་གི་འཛིན་གྲྭ་གསུམ་པའི་ནང་གང་སྦྱངས་པ་དེ་དྲན་གསོ་ཅིག་ད་བྱེད་ཀྱི་རེད་བ། དེའི་རྗེས་ལ་ང་ཚོའི་དམིགས་བསལ་སློབ་ཚན་དེ་ལ་དོ་སྣང་བྱེད་ཀྱི་རེད། དང་པོ་དེ་གཟིགས་ཨ། སྒྱུར་བྱེད་གྲངས་གནས་གཉིས་ཅན་དང་གསུམ་ཅན་གྱི་སྒྱུར་རྩིས། སྒྱུར་བྱེད་གྲངས་གནས་གཉིས་ཅན་དང་གསུམ་ཅན་གྱི་སྒྱུར་རྩིས་ཀྱི་ད་གཉིས་པ་དེ་གཟིགས་དང་། སྒྱུར་རྩིས་ཡིག་ཐོག་དྲི་བར་ལན་འདེབས་བྱེད་སྟངས། གསུམ་པ་དེ་ལ་གནས་གཉིས་གྲངས་ཀྱིས་གནས་མང་གྲངས་ལ་བགོ་བ། དེ་ནས་གནས་གཉིས་གྲངས་ཀྱིས་གནས་མང་གྲངས་ལ་བགོ་བའི་སྐབས་ལ་ཡང་། བགོ་ལྷག་མེད་པའི་བགོད་རྩིས་གཅིག་བྱས། བགོ་ལྷག་ཡོད་པའི་བགོད་རྩིས་དེ་གས་གཉིས་ཀ་སྦྱང་གི་རེད་ང་ཚོས། དེ་རྗེས་ལ་ཡང་ང་ཚོ་ག་རེ་སྦྱང་གི་རེད། བཤེར་རྩིས་རྒྱག་སྟངས་སྦྱང་གི་རེད། བཞི་པ་དེ་གཟིགས་དང་། བགོད་རྩིས་ཡིག་ཐོག་དྲི་བར་ལན་འདེབས་བྱེད་སྟངས་སྦྱང་གི་རེད། ལྔ་པ་དེ་ལ་ཡང་མགྱོགས་རྩིས་རྒྱག་སྟངས་སྦྱང་གི་རེད། ཤོག་ངོས་དང་པོ་དེ་ལ་གཟིགས་དང་། དེ་ལ་ཡང་གང་དང་གང་དེ་ག་རེ་བྲིས་འདུག་གཤམ་གསལ་སྒྱུར་བགོད་ཀྱི་རྩིས་གཞི་ཁག་དྲན་གསོ་གྱིས་དང་། སྔོན་མ་འཛིན་གྲྭ་གསུམ་པའི་ནང་སྦྱངས་པ་དེ་གས་དྲན་གསོ་གྱིས་དང་གསུངས་འདུག་ཨ། བྱས་ཙང་དེ་དྲི་བ་དང་པོ་དེ་གཟིགས་དང་། 5479་ལ་15ས་བསྒྱུར་ཤག་བསྒྱུར་སྟངས་འདི་ཁྱེད་རང་ཤེས་ཀྱི་འདུག་མི་འདུག་དྲན་གསོ་བྱེད་གནང་དང་། འདི་བསྒྱུར་ཡས་ཐབས་ཤེས་གནང་། བསྒྱུར་སྟོབས་འདི་སླེབས་ཀྱི་འདུག་མི་འདུག་ཅིག་གཟིགས་དང་། དེ་དཀྱིལ་དེ་གཟིགས་དང་། 215་བསྒྱུར་ལྔ་འདུག་ཨ། 215་བསྒྱུར་ལྔ་དེའི་བསྒྱུར་སྟངས་རྣམ་པ་མི་འདྲ་བ་ཐོག་ནས་བསྒྱུར་ཤག་བྱས་ཙང་ཁྱེད་རང་གིས་བསྒྱུར་སྟངས་རྣམ་པ་མི་འདྲ་བ་ཐོག་ནས་བྲིས་གནང་། བསྒྱུར་ཡས་ཐབས་ཤེས་གནང་། མཐའ་མ་དེ་ལ་ཡ་བསྒྱུར་སྟོབས་དེ་སླེབས་ཀྱི་འདུག་མི་འདུག་གཟིགས་དང་། 1075་སླེབས་ཀྱི་འདུག་མི་འདུག་གཟིགས་ཨ། ད་འདི་ནས་བགོད་རྩིས་རྣམ་པ་གཉིས་སྟོན་འདུག་ཨ། བགོད་རྩིས་དང་པོ་དེ་ལ་གཟིགས་དང་། 1368་ལ་བཞིས་བགོས་ཤག་ཨ་ནི་1368་དེ་དང་པོ་ཁ་སྤྲད་ནས་བཞག་འདུག་ཨ། དེ་ནས་1364་རེ་རེ་ལ་ཡ་བཞིས་བགོས་འདུག་ཨ། 1000་ལ་བཞིས་བགོས། 300་ལ་བཞིས་བགོས། 60་ལ་བཞིས་བགོས། བརྒྱད་ལ་བཞིས་བགོས་ནས་བགོས་སྟོབས་འདི་གི་འོག་ཏུ་བྲིས་ཤག 250། 75། 15། གཉིས། འདི་གའི་ཚང་མ་བསྡོམས་པའི་བསྡོམས་སྟོབས་དེ་342་རག་ཤག་ད་འདི་བགོས་སྟོབས་རེད། ཁྱེད་རང་ངོས་ནས་འདི་སླེབས་ཀྱི་འདུག་མི་འདུག་སོ་སོའི་ངོས་ནས་བགོས་ནས་ཐོབ་གྲངས་དེ་བཙལ་གནང་དང་། ད་གཡས་ངོས་ཕྱོགས་དེ་གཟིགས་དང་། བགོད་རྩིས་ཐབས་ལམ་གཞན་དག་ཅིག་བྲིས་འདུག་ཨ། 896་ལ་བཞི་ཡིས་བགོས་ཤག་བྱས་ཙང་ཁྱེད་རང་800་བྱས། 90་བྱས། དྲུག་འདི་ག་ལ་བང་རིམ་བྱས་ནས་དང་པོ་བརྒྱ་གནས། དེ་ནས་བཅུ་གནས། དེ་ནས་གཅིག་གནས་ལ་བགོ་གི་ཡོད་བ། དེ་བརྒྱད་ལ་ཡ་བཞིས་བགོས་པའི་སྐབས་ལ་ཡ། བཞི་གཉིས་ཀྱིས་བརྒྱད་བྲིས། ཨ་ནི་འཐེན་རྩིས་རྒྱབ་བྱེད་ཀྱི་ཡོད་བ། དགུ་དེ་མར་ཕབ། དགུ་ལ་ཡ་བཞི་ཡིས་བགོས་ན་ཡང་བཞི་གཉིས་ཀྱིས་བརྒྱད། དགུ་ནས་བརྒྱད་འཐེན་པས་གཅིག་ལྷག་མཐའ་མ་དེ་ལ་ཡ་དྲུག་དེ་མ་གིར་ཕབ་འདུག་བ། 16་ཆགས་འདུག་བ། བྱས་ཙང་ང་ཚོའི་གི་བགོད་རྩིས་རྒྱག་སྟངས་གཅིག་འདུག་ཟེར་བ། བཞི་བཞི་16་བྲིས། ཨ་ནི་16་ནས་16་འཐེན་པ་ཡིན་ན་ཀླད་ཀོར་བགོ་ལྷག་མི་འདུག་བ། བྱས་ཙང་བགོད་རྩིས་ཐབས་ལམ་བྱས། བསྒྱུར་རྩིས་ཐབས་ལམ་འདི་ཁྱེད་རང་གིས་དྲན་གསོ་བྱས། ཨ་ནི་སོ་སོའི་ངོས་ནས་རྩིས་སྐྱོན་ཨ། ད་དེ་འོག་ཏུ་གཟིགས་དང་། གཤམ་གསལ་བསྒྱུར་བགོད་ཀྱི་བྱེད་སྒོ་དེ་དག་དེ་དགེ་རྒན་དང་སློབ་མ་མཉམ་འབྲེལ་ཐོག་བྱ་དགོས་བྲིས་ཤག་བྱས་ཙང་དེ་ལ་ཡ་3000། འདི་ཚུར་ཕྱོགས་ངོས་དེ་ལ་ཡ་30། 3030་བསྒྱུར་བའི་བསྒྱུར་སྟོབས་འདི་དེ་སྟོང་ཆ་ཞིག་འདུག་དེ་བྲིས་དགོས་རེད། ད་དེ་ལ་ཡ་བསྒྱུར་སྟོབས་འདི་ལ་ཡ་ཨ་ནི་ག་ཚོད་བགོ་དགོས་འདུག 300་བགོ་དགོས་འདུག 300་བགོས་ནས་འདིའི་འོག་ལ་བགོས་སྟོབས་འདི་ལ་ཡ་300་བྲིས་ཤག་སླེབས་ཀྱི་ཡོད་ན་མེད་ན་ཁྱེད་རང་གཅིག་གཟིགས་ཨ། དེ་ནས་ཡང་བསྐྱར་ག་རེ་བྲིས་འདུག 300་ཕར་དེ་འདུག་དེ་40་ཞིག་འདུག 340་བསྒྱུར་བའི་བསྒྱུར་སྟོབས་ལ་ག་ཚོད་སླེབས་ཀྱི་ཡོད་མེད། འདི་ཡི་སྟོང་ཆ་ནང་ལ་བྲིས་ན། ད་ཕར་ཕྱོགས་ངོས་འདི་ལ་ཡ་4480་ལ་བརྒྱད་ཀྱིས་ག་བྱེད་དགོས་འདུག་བགོ་དགོས་འདུག་བ། བགོ་སྟོབས་འདི་སྟོང་ཆ་ནང་ལ་བྲིས། འདི་བགོ་སྟོབས་འདི་ལ་ཡང་ལྔ་ཡིས་ག་རེ་བྱེད་དགོས་འདུག་བསྒྱུར་དགོས་འདུག་བ། བསྒྱུར་སྟོབས་ལ་ཡ་2800་བྲིས་ཤག་ཡིན་ན་མིན་ན། ཁྱེད་རང་ངོས་ནས་ཡང་རྩིས་ཤིག་བསྐྱོན་ནས་ཐོབ་གྲངས་འདི་འཚོལ་ཨ། ད་2800་ལ་གྲངས་ཤིག་གིས་བགོས་ནས་བགོས་ཐོབ་40་སླེབས་ཤག་ད་འདི་གྲངས་འདི་ག་རེ་ཡིན་ན་ཁྱེད་རང་བཙལ་གནང་ཨ། མཐའ་མ་དེ་ག་རེ་གནང་འདུག་དྲི་བ་དང་པོའི་གི་ལན་འདི་དང་དྲི་བ་གཉིས་པའི་གི་ལན་འདི་གཉིས་དཀྱིལ་དེ་ལ་བགོད་རྟགས་ཤིག་བརྒྱབ་འདུག་ཨ། ཡང་འདི་གཉིས་བགོད་རྩིས་ཤིག་བརྒྱབ་ཨ། མ་གི་སྒམ་ཆུང་མཐའ་མ་དེ་ནང་ལ་ཁྱེད་རང་གིས་ཐོབ་གྲངས་འདི་བྲིས་དགོས་ཀྱི་རེད། བྱས་ཙང་འདི་རྩིས་དཔེ་དེ་གཟིགས་ཨ། ཁྱེད་རང་ངོས་ནས་འདི་གའི་ཚང་མ་བཀང་གནང་ཨ། གཉིས་ཚེག་གཅིག་བསྒྱུར་རྩིས་དེ་ལ་ང་ཚོ་དོ་སྣང་ཞིག་སྤྲད་ཀྱི་ཡིན། ད་མར་གཟིགས་ཨ། དེ་ཡིག་ཕྲེང་གཉིས་ཤིག་བྲིས་འདུག་ མཉམ་དུ་ཀློག་ཡིན་ད། ང་ཚོས་འཛིན་རིམ་གསུམ་པར་གནས་གཉིས་གྲངས་ཀྱི་གནས་མང་གྲངས་ལ་བསྒྱུར་སྟངས་བསླབས་ཡོད་པས། གཤམ་གསལ་རྩིས་གཞི་ཁག་བརྒྱུད་དེ་དག་དྲན་གསོ་གྱིས་དང་བྲིས་འདུག་ཨ། དེ་འོག་དེ་ལ་ཡ། དྲི་བ་ཁ་ཤས་ཤིག་སྤྲད་འདུག་དེ་གའི་དོ་སྣང་བྱེད་ཀྱི་ཡིན་ད། དེ་དྲི་བའི་གི་ཡིག་ཕྲེང་དང་པོ་དེ་གཟིགས་དང་། ཀླད་ཀོར་བསྒྱུར་དགུ། 1970་ལ་ཀླད་ཀོར་གྱིས་བསྒྱུར་བཞག་བྱེད་དུས་ང་ཚོའི་སེམས་ལ་ག་རེ་བཞག་དགོས་ཀྱི་རེད། གྲངས་གང་འདྲ་ཞིག་ཡིན་རུང་། གྲངས་འདི་དང་ཨ་ནི་ཀླད་ཀོར་བསྒྱུར་བ་ཡིན་ན་དེའི་བསྒྱུར་སྟོབས་ག་རེ་རག་གི་ཡོད། ཀླད་ཀོར་རག་གི་ཡོད་བ། ད་འདི་སེམས་ལ་བཞག་ཡོད་རེད། བྱས་ཙང་དེ་འདི་གཉིས་གྲངས་འདི་གཉིས་ཀྱི་བསྒྱུར་སྟོབས་ལ་ཀླད་ཀོར་རག་གི་རེད་བ། ད་རྩིས་དཔེ་གསུམ་པ་དེར་གཟིགས་དང་། གཅིག་བསྒྱུར་97། ཡང་། 97་བསྒྱུར་གཅིག་དེ་གཉིས་བསྒྱུར་སྟོབས་དེ་ག་རེ་རེད། གལ་ཏེ་གྲངས་ཤིག་ལ་ཡ་གཅིག་གིས་བསྒྱུར་དགོས་ན་ག་དུས་ཡིན་ནའི་བསྒྱུར་སྟོབས་ལ་གྲངས་རང་འཇགས་རག་གི་རེད་བ། འདི་སེམས་ལ་བཞག་ནས། 97་བསྒྱུར་གཅིག་ལ་ཡ་97་རེད་བ། གཅིག་བསྒྱུར་97་ལ་97་རང་འཇགས་རག་གི་རེད་བ། འདི་སེམས་ལ་བཞག་ད་འདིའི་རྗེས་ཀྱི་དྲི་བ་འདི་ག་གཟིགས་དང་། 180་ལ་20་ས་བསྒྱུར་བཞག་ནས་2495་ལ་30་ས་བསྒྱུར་བཞག 3747་ལ་10་ཡིས་བསྒྱུར་བཞག 6500་ལ་30་ས་བསྒྱུར་བཞག་འདི་བསྒྱུར་བའི་སྐབས་ལ་ང་ཚོས་ཀླད་ཀོར་བསྐྱུར་ནས་བསྒྱུར་རྩིས་སྦྱང་སྟངས་བསྒྱུར་སྟངས་བྱེད་པ་བསྒྱུར་སྟོབས་ཚད་སྟངས་བྱེད་པ་འདི་བེད་སྤྱོད་བྱེད་དགོས། དེ་ཀླད་ཀོར་མང་པོ་ཞིག་འདུག་བ། ཀླད་ཀོར་ཡོད་པའི་སྐབས་ལ་ཀླད་ཀོར་བསྐྱུར་ཨ་ནི། གྲངས་འདི་གའི་བསྒྱུར་དང་པོ་བསྒྱུར་སྟོབས་ཅིག་འཚོལ་ཨ་ནི་གཞི་ནས་ཀླད་ཀོར་མར་བྲིས་ཀྱི་ཡོད་པ་འདུག་སེ་གནང་དགོས་ཀྱི་རེད། ད་འདི་ནས་གནས་གསུམ་གྲངས་གནས་བཞི་གྲངས་འདུག་ད་བསྒྱུར་བྱ་ལ་ཡ། གནས་གསུམ་འདུག་གནས་བཞི་འདུག་གནས་ལྔ་འདུག་འདི་གས་ལ་ཡ་བསྒྱུར་བྱའི་གྲངས་འདི་གནས་གཉིས་ཅན་རེད་ཤག་བསྒྱུར་བྱ་ལ་ག་རེ་ག་རེ་འདུག 11 15 21 32་ཟེར་དུས་ག་ནས་གནས་གཉིས་གྲངས་ཀྱི་གནས་མང་གྲངས་ལ་བསྒྱུར་གྱི་འདུག་བ། ད་འདིའི་ནང་ནས་ངས་རྩིས་དཔེ་གཉིས་ཅིག་མཉམ་དུ་སྦྱང་གི་ཡིན་ད་གཟིགས་ཨ། 975་ལ་11་གིས་བསྒྱུར་ཟེར་དུས། དང་པོ་ང་ཚོ་གཅིག་ནས་བསྒྱུར་གྱི་ཡོད་བ། གཅིག་ནས་བསྒྱུར། གཅིག་ནས་གཅིག་དེ་གིས་975་ལ་བསྒྱུར་བ་ཡིན་ན། 975་བྱས་པ་དེ་འདྲའི་གཅིག་གིས་ག་ཚོད་རེད། 975་རང་འཇགས་སླེབས་ཀྱི་རེད་བ། ད་རང་འཇགས་ཤ་རྒྱགས་ཁ་ཐུག་བྲིས་ནའི་འགྲིག་གི་ཡོད་རེད། ཡང་རེ་རེ་བཞིན་བསྒྱུར་ནས་བྲིས་ནའི་འགྲིག་གི་ཡོད་རེད། གཅིག་ལྔ་ཡིས་ལྔ། གཅིག་བདུན་གྱིས་བདུན། གཅིག་དགུ་ཡིས་དགུ། 975་ཏག་ཏག་སླེབས་སོང་ང་། ད་འདི་རྗེས་ལ་ཡ་འདི་གཅིག་འདི་ག་རེ་བཅུ་གནས་རེད་བ། བཅུ་གནས་ལ་གཅིག་ཡོད་ན་10་ཆགས་ཀྱི་རེད་བ། 10་དང་ལྔ་བསྒྱུར་ན་ག་ཚོད་རག་གི་རེད་ཁྱེད་རང་ལ། 50་ཐམ་པ་རག་གི་རེད་བ། ཨ་ནི་ཤ་རྒྱགས་དེ་གཅིག་དང་བདུན་བསྒྱུར། གཅིག་དང་དགུ་བསྒྱུར། ད་འདིའི་བསྒྱུར་སྟོབས་གཉིས་དེ་ཨ་ནི་ཁྱེད་རང་ག་རེ་གནང་དགོས་རེད། སྡོམ་དགོས་ཀྱི་རེད། ད་སྡོམ་གྱི་ཡིན་ད། ལྔ་དང་ཀླད་ཀོར་བསྒྱུར་ན་བསྡོམས་ན་ལྔ་བྱས། བདུན་ཁར་ལྔ་བསྡོམས་ན་12་སླེབས་ཀྱི་རེད་བ། 12་རག་གི་རེད། 12་ནས་གཅིག་དེ་ཡར་བྲིས། དགུའི་ཁ་ལ་ཡ་གཅིག་བཞག་སོང་ང་། ད་དེ་ནས་དགུའི་ཁར་གཅིག་བསྡོམས་ན་ག་ཚོད་རེད། 10་རེད་བ། 10འི་ཁ་ལ་ཡ་བདུན་བསྡོམས་དང་ཨ་ནི་ག་ཚོད་ཆགས་སོང་། 17། 17་ནས་བདུན་དེ་དེར་བྲིས་ཀྱི་རེད། གཅིག་དེ་འདི་ཁར་བྲིས། ད་དགུའི་སྒང་ལ་གཅིག་བསྡོམས་ན་ག་ཚོད་ཆགས་སོང་། 10་དེ་དེར་བྲིས། གཅིག་བཅུ་བརྒྱ་སྟོང་ཁྲི་བྱེད་དུས། 1725་དེ་ཁྱེད་རང་གི་བསྒྱུར་སྟོབས་ཆགས་པ་རེད། དཔེ་གཉིས་པ་དེ་གཟིགས་ཨ། 32་ཟེར་དུས་ག་ནས། གྲངས་གནས་གཉིས་ཅན་རེད་དོ། གྲངས་གནས་གཉིས་ཅན་གྱིས་གྲངས་གནས་ལྔ་ཅན་ལ་བསྒྱུར་གྱི་འདུག་དང་པོ་ང་ཚོ་གཅིག་ནས་བསྒྱུར་གྱི་ཡིན་ད། གཉིས་དགུ་ཡིས་ག་ཚོད་རེད། གཉིས་དགུ་ཡིས་18། 18་བྲིས་པའི་སྐབས་ལ་བརྒྱད་དེ་དེར་བྲིས། གཅིག་དེ་དེ་ཡར་འབྲི་གི་ཡོད་བ། དེ་ནས་གཉིས་ཀྱིས་བཅུ་གནས་ལ་བསྒྱུར། གཉིས་ཀླད་ཀོར་གྱི་ཀླད་ཀོར། བཅུ་གནས་ལ་ཀླད་ཀོར་འདུག་བ། གཉིས་ཀླད་ཀོར་གྱི་ཀླད་ཀོར་བྱས། ཀླད་ཀོར་ཁར་ཡ་ད་ཅི་དེ་ལ་ཡ་གཅིག་བྲིས་ཡོད་བ། དེ་མར་བསྡོམས་ལྔ་ཚོ་ཆགས། གཉིས་ཀླད་ཀོར་གྱི་ཀླད་ཀོར་སྒང་གཅིག་བསྡོམས་པ་ཡིན་ན། གཅིག་རང་རེད་བ། ད་གཉིས་གཅིག་གིས་གཉིས། གཉིས་དེ་གིས་བརྒྱ་གནས་ལ་བསྒྱུར་སོང་ང་། གཉིས་གཅིག་གིས་གཉིས། ད་གཉིས་ཀྱིས་སྟོང་གནས་ལ་བསྒྱུར། གཉིས་དྲུག་གིས་12། 12་ཟེར་དུས་ག་ནས་གཉིས་དེ་བྲིས། གཅིག་དེ་ཡར་བྲིས། ད་གཉིས་དེ་ཁྲི་གནས་ལ་བསྒྱུར་བ། ཁྲི་གནས་ལ་བདུན་འདུག་བ། གཉིས་བདུན་གྱིས་ག་ཚོད་རེད། གཉིས་བདུན་14་རེད་བ། 14་ཁར་ལ་ཡར་གཅིག་བསྡོམས། དེ་ལ་བྲིས་བཞག་པ་དེ་ཡར་བསྡོམས་དང་། 14་ཁར་ལ་གཅིག་བསྡོམས་པ་ཡིན་ན་15། 15་གང་ཚ་དེ་བྲིས། ད་གཉིས་ཀྱིས་བསྒྱུར་ཚར་སོང་ང་། ད་ང་ཚོ་འདི་གསུམ་གྱིས་བསྒྱུར་གྱི་ཡིན་ད། གསུམ་འདི་30་ཐམ་པ་རེད་བ། 30་ཐམ་པ་བསྒྱུར་བའི་སྐབས་ལ་ཡ། འདི་བཅུ་གནས་ལ་ཡོད་ཙང་ཁོའི་གི་འགྱུར་ཐོབ་འདི་བཅུ་གནས་ལ་མར་བྲིས་དགོས་རེད། ནས་གཅིག་གནས་ས་ཆ་དེ་ལ་ཡ་ག་རེ་བྱ་དགོས་རེད། ང་ཚོས་ཀླད་ཀོར་བྲིས་དགོས་རེད། ད་འགྱུར་གྱི་ཡིན་ད། གསུམ་དགུ་ཡིས་27རེད་བ། དགུ་གསུམ་27ལབ་ཀྱི་ཡོད་བ། 27ཡིན་པའི་སྐབས་ལ་བདུན་འདི་འདིར་བྲིས། གཉིས་འདི་ཡར་བྲིས། དགུ་གསུམ་27རེད་བ། གཉིས་འདི་འདིར་བྲིས་སོང་ཨ། ད་དེ་ནས་གཅིག་གནས་ལ་བསྒྱུར་ཚར། ད་བཅུ་གནས་ལ་བསྒྱུར་ཨ། བཅུ་གནས་ལ་གསུམ་དང་ཀླད་ཀོར་བསྒྱུར་བ་ཡིན་ན། ཀླད་ཀོར་རེད་བ། ཀླད་ཀོར་ཁ་ལ་གཉིས་འདི་བསྡོམས། ཡང་ག་ཚོད་ཆགས་ཀྱི་རེད། ཀླད་ཀོར་གཉིས་བསྡོམས་ན་གཉིས་རང་རེད་བ། ད་གཞི་ནས་གསུམ་འདི་གི་བརྒྱ་གནས་ལ་བསྒྱུར་དང་། གསུམ་གཅིག་གིས་གསུམ། གསུམ་འདི་གི་སྟོང་གནས་ལ་བསྒྱུར། སྟོང་གནས་ལ་དྲུག་འདུག་གསུམ་དྲུག་ག་ཚོད་རེད། 18རེད་བ། 18ཡིན་པའི་སྐབས་ལ་བརྒྱད་དེ་བྲིས། གཅིག་དེ་ཡར་བྲིས། ད་གཞི་ནས་གསུམ་འདི་གི་ཁྲི་གནས་ལ་བསྒྱུར། ཁྲི་གནས་ལ་བདུན་འདུག་བ། གསུམ་བདུན་གྱིས་ག་ཚོད་རེད། 27། 21རེད་བ། བདུན་གསུམ་21། གསུམ་བདུན་21ཡིན། 21སྒང་ལ་གཅིག་བསྡོམས། ག་ཚོད་བྱུང་། 22བྱུང་སོང་ཨ། ད་ང་ཚོ་འདི་བསྡོམས་མ། བསྡོམས་པའི་སྐབས་ལ་བསྡོམས་ཀྱི་ཡིན་ད། བརྒྱད། བདུན། བདུན་སྒང་ལ་གཅིག་བསྡོམས་ན་བརྒྱད། བཞི། གསུམ་དང་གཉིས་བསྡོམས་པ་ཡིན་ན་ལྔ། བརྒྱད་ཁ་ལ་ཡ་ལྔ་བསྡོམས་པའི་སྐབས་ལ་ག་ཚོད་རེད། 13ཆགས་རེད་བ། 13ཡིན་ན་གསུམ་དེ་འདིར་བྲིས། གཅིག་དེ་ཡར་བྲིས་དགོས་རེད་བ། ད་གཉིས་ཁ་ལ་ཡ་གཅིག་བསྡོམས་ན་གསུམ་བྱས། གསུམ་ཁ་ལ་གཅིག་བསྡོམས་པ་ཡིན་ན་བཞི། མཐའ་མ་དེ་ལ་ཡ་གཉིས་དེ་མར་ཕབ། ད་གྲངས་དེ་ཁྱེད་རང་ལ་ཡ་འགྱུར་ཐོབ་ཅིག་རག་སོང་། འགྱུར་ཐོབ་དེ་ག་ཚོད་རེད་དོ། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་སླེབས་སོང་། ས་ཡ་གཉིས་འབུམ་བཞི། 35488། འདི་ཁྱེད་རང་གི་འགྱུར་ཐོབ་རེད། ད་ང་ཚོས་གནས་གསུམ་གྲངས་ཀྱི་གནས་མང་གྲངས་ལ་བསྒྱུར་བ། བསྒྱུར་སྟངས་ཅིག་སྦྱང་གི་ཡིན་ད། ད་ང་ཚོས་རྩིས་དཔེ་ཁག་གཉིས་མཉམ་དུ་སྦྱང་གི་ཡིན། དེ་དོ་སྣང་ཡག་པོ་གནང་ཤོག་ཨ། རྩིས་དཔེ་དང་པོ་དེ་གཟིགས་ཨ། བརྒྱད་དང་བདུན་གཉིས། དང་པོ་ང་ཚོ་གཅིག་གནས་བསྒྱུར་གྱི་རེད་བ། གཅིག་གནས་བསྒྱུར་བའི་སྐབས་ལ་བརྒྱད་ལ་བདུན་གྱིས་བསྒྱུར། བརྒྱད་བདུན་ག་ཚོད་རེད། 56རེད་བ། བརྒྱད་བདུན་56ཡིན་དུས། ཁྱེད་རང་དྲུག་དེར་བྲིས་རེད། ལྔ་དེ་དེ་ལ་ཡ། བཅུ་གནས་ཡར་བྲིས་སོང་ཨ། ད་གཞི་ནས་བཅུ་གནས་བསྒྱུར་ཨ། བཞི་བདུན་28། 28ཁ་ལ་ཡ་ལྔ་བསྡོམས་ད། 28ཁ་ལ་ལྔ་བསྡོམས་ན། 30། 33རེད་བ། 33ཡིན་པའི་སྐབས་ལ་གསུམ་དེ་དེར་བཞག་ཨ་ནི་གསུམ་དེར་བྲིས། ད་གཞི་ནས་བརྒྱ་གནས་བསྒྱུར་དང་། བརྒྱ་གནས་དྲུག་དེ་དང་བདུན་དེ་བསྒྱུར། དྲུག་བདུན་ག་ཚོད་རེད། དྲུག་བདུན་42། 42ཁ་ལ་ཡ་གསུམ་བསྡོམས་དང་45རེད་བ། 45དེ་ཆ་ཚང་བྲིས། ང་ཚོ་དེ་ལ་ཡ་ཨང་ཀི་མི་འདུག་བ། ཆ་ཚང་། 648ལ་བདུན་གྱིས་བསྒྱུར་བའི་སྐབས་ལ་ཡ་འགྱུར་ཐོབ་ག་རེ་རག་སོང་། འདི་འགྱུར་ཐོབ་འདི་ག་འདྲས་རག་སོང་། 648ལ་བདུན་གྱིས་བསྒྱུར་ནས་ང་ཚོ་ལ་འགྱུར་ཐོབ་འདི་རག་སོང་ཨ། ད་བདུན་གྱིས་བསྒྱུར་ཚར་ཡིན་པ། ད་ང་ཚོས་གཉིས་ཀྱིས་བསྒྱུར་དགོས། གཉིས་འདི་བཅུ་གནས་ལ་ཡོད་ཙང་གཉིས་འདི་གི་གནས་ཐོབ་ག་རེ། 20རེད་བ། 20ས་648ལ་བསྒྱུར་བའི་སྐབས་ལ་ད་ང་ཚོ་དང་པོའི་ག་རེ་བྱེད་ཀྱི་རེད། གཉིས་འདི་གི་བརྒྱད་ལ་བསྒྱུར་གྱི་རེད། གཉིས་འདི་བརྒྱད་ལ་བསྒྱུར་བའི་སྐབས་ལ་གཉིས་བརྒྱད་ཀྱི་16ཡིན་པ། 16། དྲུག་དེར་བྲིས། གཅིག་ཡོད་རེད་བ། གཅིག་འདི་དེར་བྲིས་རེད། ཡིན་ནའི་ང་ཚོ་དེ་ད་ལྟ་དེ་ལ་ཡ་གཅིག་གནས་ཀྱི་ས་ཆ་དེ་ལ་ཡ་ཨང་ཀི་མི་འདུག་སྟོང་པ་བཞག་འདུག་བ། འདི་ག་རེ་བྲིས་དགོས་རེད། ཁྱེད་རང་གིས་ཀླད་ཀོར་བྲིས་དགོས་རེད། ད་གཅིག་གནས་ལ་བསྒྱུར་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གིས་བཅུ་གནས་ལ་བསྒྱུར། གཉིས་བཞི་བརྒྱད་རེད་བ། བརྒྱད་ཁ་ལ་ཡ་གཅིག་བསྡོམས་དང་ག་ཚོད་རེད། གཉིས་བཞི་བརྒྱད་ཁ་ལ་གཅིག་བསྡོམས་ན་དགུ་རེད་བ། ད་བཅུ་གནས་ལ་བསྒྱུར་ཚར་རེད། ད་བརྒྱ་གནས་ལ་བསྒྱུར་ཨ། བརྒྱ་གནས་ལ་ག་ཚོད་འདུག་བརྒྱ་གནས་ལ་དྲུག་འདུག་དྲུག་དང་གཉིས་བསྒྱུར་ན་དྲུག་གཉིས་12རེད་བ། དྲུག་གཉིས་12། དྲུག་གཉིས་ཀྱི་12། ཨ་ནི་དེ་ལ་ཡ། ཨང་ཀི་འདི་འབྲི་ས་མེད་ཙང་12གང་ཟག་དེ་བྲིས་ན། ད་ང་ཚོ་ལ་ཡ་འགྱུར་ཐོབ་འདི་རག་སོང་། འགྱུར་ཐོབ་འདི་ག་འདྲས་རག་སོང་། 648ལ་ག་ཚོད་ཀྱིས་བསྒྱུར་སོང་། 20ཐམ་པས་བསྒྱུར་ནས་འགྱུར་ཐོབ་ལ། 12960རག་པ་རེད། ད་ང་ཚོས་བདུན་གྱིས་བསྒྱུར་ཚར་ཡིན། གཉིས་ཀྱིས་བསྒྱུར་ཚར་ཡིན། ད་མཐའ་མ་དེ་ལ་གཅིག་གིས་བསྒྱུར་དགོས་འདུག་བ། གཅིག་དེ་གནས་ཐོབ་ག་བ། གནས་ཐོབ་ག་ཚོད་རེད། 100རང་རེད་བ། 108བསྒྱུར། དང་པོ་དེ་གཅིག་གནས་ལ་བསྒྱུར། 108བསྒྱུར་ན་ག་ཚོད་རེད། 108བསྒྱུར་ན་800རེད་བ། 800དེ་ག་པར་བྲིས་དགོས་རེད། བརྒྱ་གནས་འོག་ཏག་ཏག་དེ་བྲིས་དགོས་རེད། 800། བརྒྱད་གཅིག་གིས་བརྒྱད་དེ་བྲིས་རེད་བ། ད་800དེ་འདི་རྒྱབ་ལོགས་ལ་ཡ་སྟོང་པ་ཡིན་ཙང་ཀླད་ཀོར་ཀླད་ཀོར། 800ཏག་ཏག་སླེབས་ཀྱི་འདུག་བ། གཅིག་བཞི་ཡིས་ག་ཚོད་རེད། 400རེད་བ། བཞི་བྱས། གཅིག་དང་བཞི་བསྒྱུར་ན་བཞི་བྱས། གཅིག་དང་དྲུག་བསྒྱུར་ན་དྲུག་རང་རེད་བ། བྱེད་དུས། 64800ག་འདྲ་རག་སོང་། 648ལ་100ཡིས་བསྒྱུར་ནི། 64800རག་སོང་ང་། ད་འདི་གའི་ཚང་མས་བསྒྱུར་བའི་བསྒྱུར་སྟོབས་དེ་སྡོམ་གྱི་ཡིན་ད། འདི་གའི་ཆ་ཚང་སྡོམ་ད། གཅིག་གནས་ལ་ཡ་དྲུག་སླེབས་ཀྱི་འདུག། 10 གནས་ལ་དྲུག་སྒང་ལ་གསུམ་བསྡོམས་ན་དགུ་བྱས། 100 གནས་ལ་དགུ་དང་སྒང་ལ་བརྒྱད་བསྡོམས། དགུ་སྒང་ལ་བརྒྱད་བསྡོམས་དུས་ག་ནི་དེ་ལ་ཡང་བརྒྱད་གཉིས་ཡོད་རེད་བ། བརྒྱད་གཅིག་དེ་ཡོད་རེད། བརྒྱད་གཅིག་དེ་བརྒྱད་གཉིས་16བྱས། 16སྒང་ལ་ཡ་གཅིག་བསྡོམས་ན་17བྱས། 17སྒང་ལ་ལྔ་བསྡོམས་ན། 18 19 21 22། 22། 22ལ་ནི་གཉིས་དེ་བྲིས་རེད་བ། གཉིས་དེ་དེར་བྲིས། གཉིས་དེ་བྲིས་སོང་ཨ། ད་གཉིས་དང་བཞི་བསྡོམས་ན་དྲུག་རེད་བ། དྲུག་སྒང་ལ་གཉིས་བསྡོམས་ན་བརྒྱད་རེད་བ། བརྒྱད་སྒང་ལ་བཞི་བསྡོམས་ན་ག་ཚོད་རེད། 12རེད་བ། 12ནས་གཅིག་དེ་དེ་ལ་བྲིས། གཅིག་གཉིས་སྒང་ལ་ཡ་དྲུག་བསྡོམས་ན་ག་ཚོད་ཆགས་ཀྱི་རེད། བརྒྱད་ཆགས་ཀྱི་རེད། མཐའ་མ་ཁྱེད་རང་ལ་ཡ་བསྒྱུར་ཐོབ་འདི་རག་རེད། བསྒྱུར་ཐོབ་འདི་ཀློག་པ་ཡིན་ན། 82296། འདུག་སེ་ཀློག་དགོས་པ་རེད། ད་དཔེ་གཉིས་པ་དེ་གཟིགས་ཨ། དཔེ་གཉིས་པ་དེ་ག་འདྲ་འདུག། 3480ལ་260ཐམ་པས་བསྒྱུར་དགོས་འདུག་ཨ། ད་བསྒྱུར་བའི་སྐབས་ལ་དང་པོ་ཨ་ལས་གཅིག་གནས་བསྒྱུར། གཅིག་གནས་ལ་ཡ་དེར་ཀླད་ཀོར་འདུག། དེ་ལ་ཀླད་ཀོར་འདུག། ཀླད་ཀོར་ཀླད་ཀོར་ག་ཚོད་རེད། ཀླད་ཀོར་རེད་བ། ཀླད་ཀོར་འདི་ཡི་གྲངས་འདི་གའི་ཆ་ཚང་ལ་བསྒྱུར་བ་ཡིན་ན་ཁྱེད་བསྒྱུར་ཐོབ་ག་རེ་རག་གི་རེད། འདི་བསྒྱུར་ན་ཀླད་ཀོར་རག་རེད་བ། འདི་དང་འདི་བསྒྱུར་ན་ཀླད་ཀོར་རག་རེད་བ། གསུམ་དང་ཀླད་ཀོར་བསྒྱུར་ན་ཀླད་ཀོར། ཆ་ཚང་ཀླད་ཀོར་རེད་བ། ད་དེ་ནས་གཅིག་གནས་ཀྱི་གཅིག་གནས་ལ་ཀླད་ཀོར་བྲིས། ག་རེ་ཟེར་ན་ང་ཚོ་10 གནས་བསྒྱུར་དགོས་རེད་བ། 10 གནས་བསྒྱུར་བའི་སྐབས་ལ་10 གནས་བསྒྱུར་ཐོབ་འདི་10 གནས་འོག་ཏག་ཏག་བྲིས་དགོས་རེད། ད་དྲུག་ཀླད་ཀོར་བསྒྱུར་ན་ག་ཚོད་རེད། ཀླད་ཀོར་རེད་བ། དྲུག་དང་བརྒྱད་བསྒྱུར་ན། གཅིག་གནས་བསྒྱུར་ཚར་ཡིན། ད་10 གནས་བསྒྱུར་ཨ། 648། 648ཡིན། 48སྐབས་ལ་བརྒྱད་དེ་ཁྱེད་རང་དེར་བྲིས་རེད་བ། བཞི་དེ་ཁྱེད་རང་དེར་བྲིས། ད་བཞི་དེ་དེར་བྲིས་དགོས་ཡོད་ཙང་ཁྱེད་རང་སེམས་ལ་ག་རེ་བཞག་དགོས་རེད། ཨ་ལས་བཞི་དེ་དེར་ཡོད་བསམ་བསམ་སེམས་ལ་བཞག་ཨ། དྲུག་བཞི་24སྒང་ལ་ད་ཅི་བཞི་ཅིག་བྲིས་ཡོད་བ། ཨ་ནི་དྲུག་བཞི་24སྒང་ལ་བཞི་བསྡོམས་ན་ག་ཚོད་རེད། 28། 24སྒང་ལ་བཞི་བསྡོམས་ནས་28རེད་བ། ད་ད་ལྟ་ག་ཚོད་བྲིས་དགོས་ཡོད། 28ནས་བརྒྱད་དེ་བྲིས་སོང་ང་། གཉིས་དེ་བྲིས་དགོས་རེད་བ། ད་བྲིས་དེ་ཁྱེད་རང་སེམས་ལ་བཞག། དྲུག་གསུམ་གྱིས་18། 18སྒང་ལ་ད་ཅི་གཉིས་ལྷག་ཡོད་བ། 19 20། འདུག་སེ་རེད། ད་ཁྱེད་རང་ལ་ཡ། དེ་ལ་བསྒྱུར་ཐོབ་ཀླད་ཀོར་རྐྱང་རག་འདུག། ཀླད་ཀོར་དེ་ག་འདྲས་རག་སོང་། 3480ལ་ཀླད་ཀོར་གྱིས་བསྒྱུར་ན་ཁྱེད་རང་ལ་ཡ་ཀླད་ཀོར་རང་རག་གི་རེད་བ། འདི་གྲངས་ཀ་ག་འདྲས་རག་སོང་། 3480ལ། དྲུག་དྲུག་ནི་ག་རེ། 60རེད་བ། 60བསྒྱུར་ནི་ཁྱེད་རང་ལ་ཡ། བསྒྱུར་ཐོབ་འདི་རག་སོང་ཨ། ད་ང་ཚོས་ཀླད་ཀོར་བསྒྱུར་ཚར་ཡིན། དྲུག་གིས་བསྒྱུར་ཚར་ཡིན། ད་ང་ཚོས་གཉིས་ཀྱིས་བསྒྱུར་དགོས་ད། གཉིས་དེ་བརྒྱ་གནས་ལ་འདུག་ཨ། བྱས་ཙང་གཉིས་དེ་བརྒྱ་གནས་ལ་ཡོད་ན་གཉིས་དེའི་གནས་ཐོབ་དེ་200ཆགས་ཀྱི་རེད་བ། ད་བསྒྱུར་གྱི་ཡིན་ད། དེ་གི་གཉིས་དེ་བརྒྱ་གནས་ལ་ཡོད་ཙང་ཁྱེད་རང་བསྒྱུར་ཐོབ་དེ་བརྒྱ་གནས་ནས་བྲིས་དགོས་རེད། གཟིགས་ཨ། གཉིས་ཀླད་ཀོར་གྱི་ཀླད་ཀོར་རང་རེད་བ། བྱས་ཙང་10 གནས་དང་གཅིག་གནས་ལ་ཀླད་ཀོར་བྲིས་དགོས་རེད། ད་དེ་ནས་གཉིས་ཀླད་ཀོར་གྱིས་བསྒྱུར་ཚར། གཉིས་ཀླད་ཀོར་བྲིས་སོང་ཨ། གཉིས་བརྒྱད་ཀྱིས་ག་ཚོད་རེད། 16རེད་བ། 16ལབ་ན། དྲུག་དེ་བྲིས་སོང་། གཅིག་དེ་ཡར་བྲིས་དགོས་ཡོད་བ། ཁྱེད་རང་སེམས་ལ་བཞག། གཉིས་བརྒྱད་ཀྱིས་16། ངས་དེ་གཅིག་བྲིས་ཡོད་ད། གཉིས་བཞི་ཡིས་བརྒྱད་སྒང་ལ་ད་ཅི་གཅིག་བྲིས་པ་དེ་བསྡོམས་ན། དགུ། གཉིས་གསུམ་གྱིས་དྲུག། དྲུག་སྒང་ལ་ཡ་བྲིས་བཞག་པ་ཨང་ཀི་མེད། བྱས་ཙང་གཉིས་གསུམ་གྱིས་དྲུག་རང་འཇགས། བྱས་ཙང་བསྒྱུར་ཐོབ་འདི་འདྲ་ཞིག་རག་སོང་། འདི་ག་འདྲ་ཞིག་རག་སོང་། 3480ལ་200ས་བསྒྱུར་ནི། 200ས་བསྒྱུར་ནི། འདི་འདྲ་བྱུང་སོང་། ད་དེ་མངོན་གསལ་དོད་པོ་སྟོན་གྱི་འདུག། 3480་ལ་200་ས་བསྒྱུར་ནས་ཁྱེད་རང་ལ་ཡ་ག་རེ་རག་སོང་། གཅིག་བཅུ་བརྒྱ་སྟོང་ཁྲི་འབུམ། 6,96,000་འདི་རག་སོང་ཨ། ད་ང་ཚོ་ག་རེ་འཚོལ་དགོས་ཀྱི་ཡོད་རེད། 3480་ལ་260་ས་བསྒྱུར་བ་ཡིན་ན་བསྒྱུར་ཐབས་ག་རེ་ཡིན་མིན་འཚོལ་དུས་ང་ཚོ་འདི་གའི་ཚང་མ་སྡོམ་དགོས་ཀྱི་རེད། ད་སྡོམ་གྱི་ཡིན་ད། ཀླད་ཀོར། ཀླད་ཀོར། ཀླད་ཀོར་བརྒྱད་ཀླད་ཀོར་བསྡོམས་ན་བརྒྱད། བརྒྱད་དང་དྲུག་བསྡོམས་ན་14་རེད་བ། 14། 14་ཡིན་དུས་གཅིག་ཡར་བྲིས། བཞི་དེ་བྲིས་སོང་ཨ། གཅིག་དེ་ཡར་བྲིས་ན། དགུའི་སྒང་ལ་གཅིག་བསྡོམས་ན་ག་ཚོད་ཆགས་ཀྱི་རེད། 10་ཆགས་ཀྱི་རེད་བ། 10་བྲིས་པའི་སྐབས་ལ་ཡ་གཅིག་དེ་ཡར་བྲིས་དགོས་རེད་བ། ཀླད་ཀོར་དེ་བྲིས་སོང་ཨ། གཅིག་དེ་ཡར་བྲིས་པའི་སྐབས་ལ། དྲུག་སྒང་ལ་གཉིས་བསྡོམས་ན་བརྒྱད་བྱས། བརྒྱད་སྒང་ལ་གཅིག་བྲིས་པ་ཅིག་ཡོད་པ། དེ་ཡི་བསྡོམས་པ་ཡིན་ན། དགུ་ཆགས་སོང་ཨ། ཐ་མ་བསྒྱུར་ཐབས་ག་རེ་ཆགས་སོང་། 94800། ཁྱེད་རང་བསྒྱུར་ཐབས་དེ་94800་ཆགས་པ་རེད། ད་ཁྱེད་རང་གིས་ད་ལྟ་ངས་དེ་ལ་ཡ་བསྒྱུར་བའི་སྐབས་ལ་བསྒྱུར་སྟངས་དེ་ལ་ཡ་ཁྱེད་རང་གིས་དོ་སྣང་ཅིག་བྱུང་ཡོད་རེད། དེ་ལ་ངས་བྲིས་པ་དེ་གའི་ཆ་ཚང་དེ་བྲིས། གྲངས་ག་ཚོད་བྲིས་ཡོད་མེད་དེ་བྲིས་བྲིས་ཀྱི་སྡོམ་གྱི་སྡོམ་གྱི་ཡང་སྡོམ་ཐོབ་འཚོལ་བའི་སྐབས་ལ་ཡ་ག་ཚོད་བྲིས་དགོས་ཡ་དེ་གའི་བྲིས་ཀྱི་བྲིས་ཀྱི་དེ་བྲིས་འདུག་ཨ། བྲིས་ཀྱི་བྲིས་ཀྱི་ཨ་ནི་མ་སྡོམ་གྱི་སྡོམ་གྱི་བྱས་ཡོད་རེད། ཡིན་ནའི་བསྒྱུར་རྩིས་དེ་ལ་ངས་བྲིས་པའི་ཨང་ཀི་དེ་གའི་དེ་བྲིས་མེད། དེ་སེམས་ལ་བཞག་གི་བཞག་གི་མ་བྲིས་ཀྱི་བྲིས་ཀྱི་བྱས་ཡོད་རེད། དེ་སྡོམ་པའི་སྐབས་ལ་ཡང་བྲིས་དགོས་ཡ་དེ་གའི་ཚང་མ་ལོ་སེམས་ལ་བཞག་གི་བཞག་གི་ཨ་མ་སྡོམ་ཐོབ་བྲིས་པ་རེད། བྱས་ཙང་ཁྱེད་རང་ངོས་ནས་གལ་སྲིད་གནང་ཐུབ་ཀྱི་ཡོད་ན། རྩིས་དཔེ་གཉིས་པ་ནང་བཞིན་གནང་ཡག་གི་འབད་བརྩོན་ཅིག་གནང་དང་། གལ་སྲིད་ཁྱེད་རང་གིས་འདི་གནང་དུས་ག་ནས་ཅིག་ནོར་འཁྲུལ་བཟོ་གི་ཡོད་ན། དང་པོ་འདུག་སྦྱང་། དེའི་རྗེས་ལ་ནི་ཁྱེད་རང་གིས་འདི་རྩིས་དཔེ་གཉིས་པ་ནང་བཞིན་གནང་ཡག་གི་འབད་བརྩོན་གནང་ཨ། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ད་འདིའི་རྗེས་ཀྱི་རྩིས་དཔེ་ལ་གཟིགས་ཨ། རྩིས་དཔེ་དང་པོ་དེ་ང་ཚོ་མཉམ་དུ་ཅིག་ཀློག་རྩིས་དཔེ་གཉིས་པ་དེ་ངས་ནག་པང་ངང་ཅིག་བྱེད་ཀྱིན་གཟིགས་ཨ། ད་འདི་དྲི་བ་དེ་ཀློག་གི་ཡིན་ད། དྲི་བ་དང་པོ། བཀྲ་ཤིས་ཀྱིས་ཟླ་རེར་ཕ་མས་གནང་བའི་ལག་དངུལ་ནས་སྒོར་50་གསོག་གི་ཡོད་པས། དེ་ལྟར་ཟླ་36་སོང་རྗེས་བཀྲ་ཤིས་ཀྱིས་སྒོར་ག་ཚོད་གསོག་ཐུབ་བམ། ད་འདི་ལན་བྲིས་སྟངས་གཟིགས་ཨ། ལན་འདི་འདུག་སེ་བྲིས་དགོས་ཀྱི་རེད། ཟླ་རེར་བསགས་པའི་སྒོར་ག་ཚོད་བྲིས་འདུག་སྒོར་50་ཐམ་པ་བྲིས་འདུག་བ། ཟླ་བ་36་ལ་བསགས་པའི་སྒོར་ག་འདྲ་འཚོལ་དགོས་ཀྱི་རེད། 50་ཐམ་པ་བསྒྱུར་36། མཐའ་མའི་བསྒྱུར་ཐོབ་དེ་འཚོལ་སྟངས་དེ་ཡང་ན་བྲིས་འདུག་བ། དེ་ཟུར་དེ་གཟིགས་དང་། ཀླད་ཀོར་བསྐྱུར་ནས་བསྒྱུར་སྟངས་བྱས་པ། དྲུག་ལྔ་30་ཐམ་པ། དྲུག་ལྔ་30་ཐམ་པ་རྗེས་ལ་ཡ་ཨ་ནི་ཁྱེད་རང་གིས་30་ཐམ་པ་དང་ལྔ་བསྒྱུར་དགོས་རེད་བ། བྱས་ཙང་བསྒྱུར་ཐོབ་དེ་ནམ་རྒྱུན་བསྒྱུར་རྩིས་རྒྱག་སྟངས་དེ་བརྒྱབ། མཐའ་མ་དེར་ལན་ག་འདྲ་བྲིས་དགོས་རེད། ལན། བཀྲ་ཤིས་ཀྱིས་ལོ་གསུམ་སོང་རྗེས་སྒོར་1800་གསོག་ཐུབ། འདུག་སེ་བྲིས་དགོས་རེད། དྲི་བ་གཉིས་པ། ཤོག་སྒམ་ཞིག་ནང་འགྱིག་གི་སྤོ་ལོ་425་ཡོད་ན། ཤོག་སྒམ་དེ་འདྲ་305་ནང་འགྱིག་གི་སྤོ་ལོ་ག་ཚོད་ཡོད་དམ། བྱས་ཙང་ཁྱེད་རང་དེ་གཟིགས་ཨ། འགྱིག་གི་སྤོ་ལོ་ཁ་གྲངས་ག་ཚོད་འདུག་འགྱིག་གི་སྤོ་ལོ་ཁ་གྲངས་425་འདུག་ཨ། ཤོག་སྒམ་གྱི་ཁ་གྲངས་ག་ཚོད་འདུག་ཤོག་སྒམ་ཁ་གྲངས་འདི་དེ་བྲིས། བང་རིམ་བྲིས། ཤོག་སྒམ་ཁ་གྲངས་འདི་ལ་ཡ། 305་འདུག་ཨ། ད་ཁྱེད་རང་ག་རེ་འཚོལ་དགོས་ཀྱི་འདུག་འགྱིག་གི་སྤོ་ལོའི་ཁ་གྲངས་འཚོལ་དགོས་ཀྱི་འདུག་ཨ། འགྱིག་གི་སྤོ་ལོ་ཁྱོན་བསྡོམས་ཨ་ནི་ག་ཚོད། འདི་གཉིས་བསྒྱུར་བའི་བསྒྱུར་ཐོབ་ལ་ག་ཚོད་སླེབས་ཀྱི་འདུག 44625། བྱས་ཙང་ཁྱེད་རང་ལན་བྲིས་དུས་ག་རེ་བྲིས་དགོས་རེད། ཤོག་སྒམ་དེ་འདྲ་305་ཡི་ནང་ལ་འགྱིག་གི་སྤོ་ལོ་44625་ཡོད། ལན་འདུག་སེ་ཆ་ཚང་བྲིས་དགོས་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ།